ད་གཉིས་པ་དེ། ལེའུ་གཉིས་པ་དེ་ད་དྲུག་པ་ལུས་ཀྱི་གནས་རེད་བ། ད་དྲུག་པ་ལུས་ཀྱི་གནས་དེ། ད་དྲུག་པ་ལུས་ཀྱི་གནས་རེད། ད་དྲུག་པ་ལུས། དྲུག་པ་ལུས་ཟེར་མཁན་དེ་མིང་དེ་ང་རང་ཚོ་གི་གསོ་བ་རིག་པའི་གི་ཐུན་མོང་མ་ཡིན་པའི་བརྡ་ཆད་ཅིག་རེད་ཨ། བ་ད་ཅི་ལ་འདི་ལ་ཡང་དྲུག་པ་ལུས་ཟེར་མཁན་དེ་མིང་དེ་དེ་འདྲ་བྱས་ན་ཡོང་གི་མི་འདུག་ཟེར་ནས། ལུས་ཁམས་རིག་པ་ཟེར་མཁན་ཁོ་འདྲ་ད་ཅི་ཏིག་ཙ་ཚུགས་བཟོས་པ་རེད། བཟོས་པ་རེད་དེ་རྒན་ཚེ་རིང་རིན་པོ་ཆེ་གིས་དེ་དུས་ང་ཞབས་ཕྱི་བྱས་འདུག་བྱེད་དུས་ཆ་ཚང་དེ་བྱས། ད་ལུས་ཁམས་རིག་པ་དེ་ག་ཅིག་བཟོ་ག་མ་རེད་ད། འོ་གཞུང་ལུགས་ཀྱི་རྩ་བ་བྱས་ནས་འགྲེལ་བཤད་སོ་སོ་བྱས་ནས་རྒྱག་རྒྱུ་ཡོད་རེད། འདི་དྲུག་པ་ལུས་རང་ཞོག་ཨ་ཟེར་ནས་གསུངས་སོང་དེ་དུས། རེད་པ། ད་ཆ་ག་རེ་དེ་དེང་དུས་གསོ་རིག་བྱེད་དུས་ཙམ་པ་གང་ཟེར། ཡང་དེ་དྲུག་པ་ལུས་དང་། ག་རེ། ལུས་ཁམས་རིག་པ་ཟེར་མཁན་དང་འོ། ནད་ཁམས་རིག་པ་ཟེར་མཁན་དེ་འདི་ལ་བསྒྱུར་རེད་བ་ད་ཅིག་བྱས། དྲུག་པ་ལུས་ཟེར་མཁན་དེ་གོག་ཐག་ནང་ལ་བླུགས། འཕེལ་འགྲིབ་ནད་ཟེར་མཁན་གོག་ཐག་ནང་ལ་བླུགས་པ་རེད། དེ་བྱེད་དུས་རྒན་ལགས་ཉི་མ་གཅིག་སྐུལ་སློང་ཞེ་པོ་ཅིག་གནང་སོང་། དེ་ང་སྐུལ་སློང་དེ་འདྲ་བྱས་པ་གཅིག་ཀྱང་མཐོང་མྱོང་མེད། ཉི་མ་གཅིག་དེ་འོ་སྐུལ་སློང་ཞེ་པོ་ཅིག་གནང་སོང་། འོ་ད། དེ་ག་རེ། གཞུང་ལུགས་ལ་ཡོད་པའི་སྐད་ཆ་དེ་ཚོ་ཁོ་རང་ལ་རིགས་པའི་ཁུངས་སྐྱེལ་ནས་ཆ་ཚང་བྱས་ནས་ཡོད་རེད། དེ་དེ་འདྲ་ཕར་བསྒྱུར་ཚུར་བསྒྱུར་མ་བྱེད་ཨ་གསུངས་སོང་། རེད་རེད་པ། ང་ཚོས་དྲུག་པ་ལུས་ཟེར་མཁན་དེ་གང་ལྟར་མི་ཚོས་ག་རེ་བཤད་ཀྱི་ཡོད་ན་ནད་ལུས་ཁམས་རིག་པ་ཡིན་ན་འདྲ་འདུག་ནད་ཁམས་རིག་པ་ཡིན་ན་འདྲ། ང་ཚོས་དེ་ལ་འགྲེལ་བཤད་དེ་གའི་ཚིག་རེ་རེ་བྱས་ནས་རྒྱག་རྒྱུ་ཡོད་པ། ཁྱོན་ནས་བཟོ་མི་དགོས་ཨ་ཟེར། དེ་ནས་ཀྱང་གོག་ཐག་མེད་པ་བཟོས་པ་རེད། དེ་ཡང་གོག་ཐག་རྒྱག་ཡོད། ད་གོག་ཐག་རྒྱག་དུས་ཨ་ནི་གདན་འདྲེན་ཞུ་ཡས་བྲིས་པ་སླེབས་ཚར་རེད་ད། རེད་པ། དང་པོ་གོག་ཐག་ནང་ལ་བཞག་དེ་ག་ཚོད་ནས་ཡོད་མ། ཨེ་དེ་དེ་ཚར་རེད། བྱས་ཙང་རྒན་ལགས་སྐུལ་སློང་ཞེ་པོ་ཅིག་གནང་སོང་། དེ་གོག་ཐག་ནང་ལ་སུས་ཞོག་ཟེར་འདུག་ཨོ་གོག་ཐག་ནང་ལ་བཞག་གི་ཡིན་ན་ལུས་ཁམས་རིག་པ་ཟེར་མཁན་དེ་གོག་ཐག་ནང་ལ་ཞོག་རེད་པ། ཨོ་གོ་བདེ་བ་བྱེད་མཁན་ཡིན་ན་ཡང་མིའི་དེང་དུས་དེ་གཅིག་ཅང་བསྡུར་བ་གཏོང་མཁན་ཡིན་ན། ཡིན་ནའི་དྲུག་པ་ལུས་དེ་དེ་ཞོག་ཞོག་སོང་། དེ་གཞུག་ལ་ཟེར་དུས་དངོས་གནས་རེད། རེད་པ། སོ་སོའི་ཁྱད་ཆོས་ཡོད་པ་དེ་བཞག་ན་ཡག་པོ་འདུག་འགྲེལ་བཤད་རྒྱག་ལུགས་དེ་ག་རེད། མི་ཚོས་ག་རེ་ཟེར་གི་འདུག་ང་ཡིས་ག་རེ་ཟེར། ང་གཉིས། ཁྱེད་རས་བཤད་པ་དེ་ངའི་དེ་འདི་ཡིན་ད་ཟེར་འགྲེལ་བཤད་རྒྱག་དང་འགྲིག་གི་འདུག་བ། ཡོངས་རྫོགས་ཚབ་བྱས་ན་ཡག་པོ་མི་འདུག་མ་རྩ་ན་རིག་གནས་ཟེར་མཁན་ཚབ་བྱེད་དུས་དེ་ནི་ཡག་པོ་ཡོད་མ་རེད། རེད་པ། ཕན་ཚུན་སློབ་སྦྱོང་བྱས་ན་འགྲིག་གི་རེད། ལེགས་ཆ་བླངས་ན་འགྲིག་གི་རེད། ཁྱོད་ཀྱིས་ངའི་ཚབ་བྱས་ན་ང་མེད་པ་བཤད་རྒྱུ་གཏན་འཁེལ་རེད་པ། འོ་དེ་རེད། ཁྱོད་ཀྱིས་ངའི་ཚབ་བྱས་ན་ང་མེད་པ་བཤད་རྒྱུ་གཏན་འཁེལ་རེད། རེད་པ། ཁྱོད་ཀྱི་ལེགས་ཆ་ང་ལ་བླངས་ན་ད་རུང་ང་བསྡད་ཀྱི་རེད། ངའི་ལེགས་ཆ་ཁྱོད་ལ་བླངས་ན་ཁྱོད་རང་ཡང་བསྡད་ཀྱི་རེད། ངའི་དེ་ཁྱོད་རང་གི་ཚབ་བྱས་ན་ཁྱོད་རང་ཤི་གི་རེད། རེད་པ། འོ་ཡ་བྱས་ཙང་ཨ་ལ་ང་ཚོ་དྲུག་པ་ལུས་དང་དེ་ཚོ་འགྲེལ་བཤད་རྒྱག་ཐུབ་པ་གནང་ན་ཨ་ནི་ས་བརྟན་པོ་བཟོས་ན་ཡག་པོ་ཡོད་པ་འདྲ་འདུག་དེ་གྲུབ་གྲུབ་ཟེར་དུས་ག་འདྲ་ཅིག་ལ་གོ་བ་རེད། གྲུབ་པ་ལུས་གྲུབ་ཟེར་དུས་ག་རེ། འོ་ད་རྒྱུ་རྐྱེན་རྟེན་འབྲེལ་ཕུན་སུམ་ཚོགས་པོ་གྲུབ་པ་ལ་བརྟེན་ནས་ཟེར་མཁན་འདྲ་ཅིག་གོ་གི་ཡོད་རེད་ད། རེད་པ། རྒྱུ་རྐྱེན་རྟེན་འབྲེལ་ཟེར་ན་འདྲ་འདུག་ད་ག་འདྲ་ཆ་རྐྱེན་མང་པོ་གྲུབ་ནས་གྲུབ་པ་ཟེར་གི་རེད། དེ་ནི་ལུས་ཟེར་དུས་ནི་རག་ལུས་པའི་སྐད་ཆ་ཡིན་པ། དེ་ཡང་རག་ལུས་པ། ག་ལ་རག་ལུས་པ་རེད་ཟེར་ན་ཡང་དེ་ཡང་ག་རེ་ཟེར་ན་ལྟོས་བཅས། རྒྱུ་རྐྱེན་མང་པོ་ལ་རག་ལུས་ནས་གྲུབ་པ། གནས་པ། དེ་ལ་བརྟེན་ནས་ཨ་ནི་བྱ་བ་བྱེད་ཐུབ་པ། དེ་འདྲའི་ཅིག་གི་སྐོར་ལ་བྱས་ནས་གྲུབ་པ་ལུས། རེད་པ། ལུས་ཟེར་མཁན་ཁོ་ཡང་རག་ལུས་པའི་སྐད་ཆ་ཡོད་རེད། དེ་ཙང་སོ་སོའི་དེ་ལ་འགྲེལ་བཤད་ག་ཚོད་རྒྱག་རྒྱག་བྱས་ནས་མང་པོ་བྱས་ནས་ཡོད་རེད། འོ་དེ་ཅིག་ད་གཤམ་ལ་མ་ཚང་དོན་ཡོང་གི་རེད། བཤད་པ། དྲུག་པ་ལུས་ཀྱི་གནས་ཀྱི་གཞུང་དོན་འགྲེལ་བ་ལ་ནི་ཇི་ལྟར་བསླབ་པར་ཞུས་པ་དང་དེའི་དོན་བསྟན་པ། སླར་ཡང་ད་དེ་བྱས་པ་རེད། ག་རེ། སླར་ཟེར་ནས་ད་དེ་ལེའུ་གཉིས་པ་དེ་རེད་པ། ལེའུ་གཉིས་པ་དེ་དུས་ཡང་དེ་ལ་ཇི་ལྟར་བསླབ་པར་ཞུས་པ། ད་ཇི་ལྟར་བསླབ་པར་ཞུས་པ་དེ་ཡང་སྐབས་འདིའི་བསླབ་པར་ཞུས་པ་དེ་གནས་ལ་བསླབ་པར་ཞུས་པ་རེད་ད། འོ་ག་རེ་བསླབ་པར་ཞུས་པ་རེད་ཟེར་ན་རྩ་རྒྱུད་བསླབ་པར་ཞུས་པ་ཡིན་མ་རེད། བཤད་རྒྱུད་བསླབ་པར་ཞུས་པ་ཡིན་མ་རེད། འདིའི་བསླབ་པར་ཞུས་པ་དེ་ལེའུ་འདིའི་འགོ་དེ་གནས་ལ་བསླབ་པར་ཞུས་པ། རེད་པ། གནས་དེ་ལ་ག་རེ་ཟེར་གནས་11ལ་བསླབ་པར་བྱའོ་ཟེར་བྱས་ནས་རྩ་རྒྱུད་ཀྱི་ད་ལྟ་ག་གླེང་སློང་སྐབས་ལ་གསུངས་ཚར་བ། བྱས་ཙང་གནས་11ནང་ནས་དྲུག་པ་ལུས་ཀྱི་གནས་ཟེར་མཁན་དེ་ལ་ག་རེ་བསླབ་ཀྱི་ཡིན་པ་ག་འདྲ་བྱས་ནས་བསླབ་དགོས་རེད། འོ་དེ་རེད་ད། དེ་ནས་དྲང་སྲོང་ཡིད་ལས་སྐྱེས་ཀྱིས་སྟོན་པ་དྲང་སྲོང་རིག་པའི་ཡེ་ཤེས་ལ་འདི་སྐད་ཅེས་ཞུས་སོ། ཀྱེ་སྟོན་པ་དྲང་སྲོང་རིག་པའི་ཡེ་ཤེས་ལགས། དྲུག་པ་ལུས་ཀྱི་གནས་ལ་ཇི་ལྟར་བསླབ་པར་བགྱི། ཚུལ་ཙམ་སྨན་པའི་རྒྱལ་པོས་བཤད་དུ་གསོལ། འོ་དེ་རེད། ག་རེ་ཞུས་སོང་དེ་ཧ་གོ། ཁ་ཤས་ལེའུ་ལ་ཞུས། ཁ་ཤས་གནས་ལ་ཞུས། ཁ་ཤས་སྐབས་ལ་ཞུས། ཁ་ཤས་མདོ་ལ་ཞུས། ཁ་ཤས་རྒྱུད་ཁོ་རང་སྤྱི་ལ་བསླབ་པར་ཞུས། རེད་པ། ཁ་ཤས་རྩ་རྒྱུད་བསླབ་པར་ཞུས། ཁ་ཤས་བཤད་རྒྱུད་བསླབ་པར་ཞུས། མན་ངག་རྒྱུད་ཁ་ཁ་རེད་འདུག་བསླབ་པར་ཞུས་པ་རེད། འོ་དེ་ཤེས་སོང་ན་ཨ་ནི་ས་བཅད་ཧ་གོ་ཚར་ད། དེ་ཞུས་པ་དེ་ག་རེ་གནས། ད་དེ་ནས་བྱ་བ་ཅིག་གི་གནས་11ནང་ནས་དྲུག་པ་ལུས་ཀྱི་གནས་འགོ་ཚུགས་པ། འོ་དེ་རེད། གནས་བསླབ་པར་ཞུ། དེ་དྲུག་པ་ལུས་ཀྱི་གནས་ལ་ཇི་ལྟར་བསླབ་པར་བགྱི། བྱས་ཙང་ས་བཅད་དེ་ཇི་ལྟར་བསླབ་པར་ཞུ་ཟེར་མཁན་འདི་ལ། དེ་ནས་སྦྱིན་པ་ཚུལ་དབང་དང་རྒྱལ་པོ་མཛེས་བྱེད་དག་གིས་གནས་ལ་བསླབ་པར་ཞུས་པ་གསུངས་ཡོད་རེད། ངས་བསམ་འདི་ད་དུང་གསར་བ་འདུག་གནས་ལ་བསླབ་པར་ཞུས། རྒྱུད་ཁོ་རང་གཞུང་གི་རེད། རྩ་ཚིག་གི་དངོས་བསྟན་རེད་འདུག་བ། ཞེས་ཞུས་པ་ལས་ཤེས་པ་སྟེ། དེ་ནས་ཞེས་སྔ་ཕྱི་མཚམས་སྦྱོར་བ་དེ་གོང་དུ་ཞུས་པ་ལྟར་དུ་བྱས་ན་སྦྱོར་བ་སྟེ། དེ་ནས་ག་རེ། སྡོམ་ཚིག་བསྟན་པའི་ལེའུ་བཤད་ཟིན་མ་ཐག་པའི་རྗེས་དེ་ནས། སླར་ཡང་བྱ་བ་གཞན་གྱིས་བར་མ་ཆོད་པར་དྲང་སྲོང་ཡིད་ལས་སྐྱེས་ཀྱིས་སྟོན་པ་དྲང་སྲོང་རིག་པའི་ཡེ་ཤེས་ལ། དེ་ནས་ཡེ་ཤེས་ལགས་ཞེས་བོས་ནས། རྩ་རྒྱུད་དུ། གྲུབ་པ་ལུས་ཀྱི་གནས་དང་གཉིས་ཞེས་དང་། སྡོམ་ཚིག་གི་ལེའུ་ལས་གང་གི་དོན་དུ་གསོ་བའི་ལུས་ཞེས་བསྟན་པའི་ཕྱིར་ན། གྲུབ་པ་ལུས་ཀྱི་གནས་ལ་ད་ཇི་ལྟར་བསླབ་པར་བགྱི། ཁྱེད་རང་འདི་འདྲས་གསུངས་སོང་ཟེར་བ། གྲུབ་པ་ལུས་ཟེར་མཁན་ཅིག་ལ་བསླབ་རྒྱུ་ཡོད་བསླབ་རྒྱུ་ཡོད་ཟེར་ཐེངས་མང་པོ་གསུངས་སོང་། ད་ལུས་ལུས་ཞེས་པ་ད་ག་འདྲ་བྱས་ནས་བསླབ་དགོས་རེད། བསླབ་པར་བགྱི། ལུས་སོགས་རིང་དུ་འཚོ་བར་མཛད་ཅིང་། ད་འདི་འགྲེལ་བཤད་རྒྱབ་པ་རེད། འཚོ་མཛད་ཟེར་མཁན་དེ་ལ། འཚོ་མཛད་ཟེར་མཁན་དེ་ལ་འགྲེལ་བཤད་རྒྱབ་པ་རེད། འཚོ་བྱེད། འཚོ་མཛད། འོ་ལུས་སྲོག་རིང་དུ་གནས་པ། ལུས་དང་སྲོག་གནས་པ། ལུས་དང་སྲོག་གནས་ན་ཚེ་ཟེར་མཁན་དེ་ཡིན་པ། དེ་གཉིས་མཉམ་དུ་གནས་ན་ཚེ། དེ་ནས་རིང་དུ་འཚོ་བར་མཛད་ཅིང་རྒྱུ་འབྲས་ཀྱི་ནད་སེལ་བར་བྱེད་པོ་སྨན་པའི་རྒྱལ་པོས་བདག་ཅག་འཁོར་རྣམས་ལ་ཐུགས་བརྩེ་བ་ཆེན་པོས་བཤད་དུ་གསོལ་ཞེས་ཇི་ལྟར་བསླབ་པར། གནས་ལ་ཇི་ལྟར་བསླབ་པར་ཞུས། འདི་སྐྱོན་མེད་པ་བྱས། ད་དེའི་སྟེང་ལན་བསྟན་ར། ལན་དེ་རང་སྟོན་པས་དེའི་ལན་བསྟན་པ་ལ་ཡང་ཉམས་པར་གདམས་ཤིང་མཚམས་སྦྱར་བ་དང་གཞུང་དོན་དངོས་བཤད་པ་རེད། ད་ཉམས་པར་གདམས་ཤིང་མཚམས་སྦྱར་བ་དེ་ལ་སྟོན་པས་གསུངས་པ། ཀྱེ་དྲང་སྲོང་ཆེན་པོ་ཉོན་ཅིག་ཟེར་བ་དེ། ད་དེ་འདྲ་ཡིན་ན་ད་ཉོན་ཅིག་ཅེས་ཚུགས། སླར་ཡང་ཉམས་པར་གདམས་ནས་མཚམས་སྦྱར་བ་རེད་པ། ཞེས་པ་སྟེ་དྲང་སྲོང་རིག་པའི་ཡེ་ཤེས་ཀྱིས་ཞེས་གུས་པ་དང་བཅས་པའི་དྲང་སྲོང་ཆེན་པོ་ཡིད་ལས་སྐྱེས། འཁོར་སྡེ་བཞི་དང་བཅས་པ་མ་ཡེངས་གུས་པའི་སྒོ་ནས་ཉོན་ཅིག་དང་། འོ་ད་ངས་དེ་ནས་ཁྱེད་རྣམས་ལ་བསྟན་པར་བྱ་བ་ལ་སོགས་པ་དེ་ཚོ་ཤུགས་ལ་གོ་རྒྱུ་བྱས་ཞེས་ཉམས་པར་གདམས་ནས་མཚམས་སྦྱར་བ་བྱས། ད་གཉིས་པ་དེ་གནད་དོན་མདོར་བསྟན་པ་རེད། གཞུང་དོན་དངོས་བཤད་པ་ཟེར་འདུག་འདི་ད་ཨ་ལ་སྔོན་ལ་གཞུང་དོན་དངོས་ཀྱི་ནང་ལོགས་ལ་ཡང་ས་བཅད་གཉིས་ཡོད་རེད། གནད་དོན་མདོར་བསྟན་པ་དང་རྒྱས་པར་བཤད་པ། ད་འདིའི་ནང་ལོགས་ལ་ཕལ་ཆེར་དེ་དུས་ང་ཚོ་འདི་བྱེད་དུས་ཕལ་ཆེར་སྐད་ཆ་ཅིག་བྱུང་བ་ཡོད་ས་ཡོད། མདོར་བསྟན་རྒྱས་བཤད་ཟེར་དུས་ས་བཅད་དེ་མང་པོ་བཤད་དུས་ཁ་ཤས་གསུངས་ན་དེ་བྱེད་ཀྱི་འདུག་ག་ཟེར། རྙོག་དྲ་ཚ་པོ་བཤད་ཀྱི་འདུག་བྱས་ཙང་མདོར་བསྟན་རྒྱས་བཤད་མེད་པ་བཟོས་ན་བྱས་པ་འདྲ། ད་ད་ལྟ་ངས་བལྟས་ན་མདོར་བསྟན་རྒྱས་བཤད་མེད་པ་བཟོས་པ་དེ་གིས་ཏོག་ཙམ་ཡག་པོ་བྱས་མི་འདུག་གོ་བ་ཁ་ཤས་ཏག་ཏག་ཁྱོན་ནས་དེ། རེད་པ། ད་ཡིན་ནའི་ཨ་ལ་ངས་ག་རེ་གང་དྲན་པ་དེ་དེ་ནས་མར་ཞུ་གི་ཡིན་རེད་པ། བྲིས་དུས། འོ། དེ་ཡང་གོ་བ་ལ་དེ་འདྲས་ཡོད་རེད། རེད་པ། འོ་འདུག་སེ་རེད། བྱས་ཙང་ང་ཚོ་ད་དེ་ཚོ་སྐྱོན་ཡོངས་རྫོགས་ཐམས་ཅད་ཁ་སང་ཞུས་པ་དང་ང་ཚོ་ཡི་གེ་བྲིས་མཁན་གྱི་སྐྱོན་རང་རེད་མ་གཏོགས། རྒན་ལགས་ཁོང་རང་ལ་བླ་རྒན་ཁོང་རང་ལ་དངོས་གནས་དྲང་གནས་ད་ཞེ་པོ་གཅིག་ཡོད་རེད་ད། ད་ཡིན་ནའི་དེ་དུས་འདི་དངོས་སུ་ཆོས་སྐུའི་གར་ལ་ཕབ་པའི་གནས་སྐབས་ལ་སླེབས་དུས་ཨ་ནི་སྤྱན་ཤོར་ཚར་དེ་ཡོད་མ་རེད། འོ་འདུག་སེ་རེད། ཁོང་རང་ཡོད་ན་ད་དེ་ནས་ཞེ་པོ་གཅིག་ཡོད། ཡིན་ནའི་ང་ཚོས་བཀའ་བསྐོར་ཡོད་རེད། དེ་ནི་ཕར་དྲི་བ་བྱས་འོ་དེ་དུས་ད་དཔེ་ལྟ་བྱས་འདི། གཞུང་དོན་དངོས་བཤད་པ་ཟེར་དུས་ད་ཡི་གེ་ནག་པོ་ཡི་གེ་ལ་དེ་ནི་ས་བཅད་མེད་པའི་བཟོ་འདྲ་ཁྱད་མཚར་ཤར། གཞུང་དོན་དངོས་བཤད་པ་ཟེར་དུས་དེ་ཡོངས་རྫོགས་གོ་དགོས་རེད་པ། བྱས་ཙང་ཡི་གེ་ནག་པོ་དེ་ལ་དངོས་གནས་བྱས་ན་དེ་ཅིག་ཡོད་རེད། གནད་དོན་མདོར་བསྟན་པ་ཟེར། གནད་ཀྱི་དོན་མདོར་བསྟན་ཡོད་དེ། གནད་ག་རེ། གྲུབ་པ་ལུས་ཀྱི་གནས་ཀྱི་དོན་མདོར་བསྟན་པ་ཟེར་གནད་འགག་ཆེན་པོ་ཞེ་པོ་ཅིག་རེད། འོ་གནད་དོན་མདོར་བསྟན་པ་རེད། ད་འདི་ཞུ་བ་རྩ་ཚིག་ནང་དང་པོ་གང་གི་དོན་དུ་གསོ་བ་ལུས། གྲུབ་པ་ལུས་གནས་བསྟན་པ་འདི་ལྟ་སྟེ་ཟེར་ཏེ། འདི་ལྟ་སྟེ་ག་རེ་ཡོད་རེད་ཟེར་ན་མདོར་བསྟན་ན་ཆགས་ཚུལ། འདྲ་དཔེ། གནས་ལུགས། མཚན་ཉིད། དབྱེ་བ་དང་ལས། འཇིག་ལྟས་བཅས་རྣམ་པ་བདུན་གྱི་སྒོ་ནས་ནང་དོན་རྣམ་པ་བདུན་གྱི་སྒོ་ནས་བསྟན་གྱི་ཡིན་ད། ཅེས་མདོར་བསྟན་བྱས་སོང་། གནད་དོན་མདོར་བསྟན་པ་རེད་བ་འདི། རེད་བ། གཞུང་དོན་དངོས་བཤད་པའི་གི་དང་པོ་དེ་གནད་དོན་མདོར་བསྟན་པ། ད་ཡིན་ནའི་ཁོ་ས་བཅད་ཁོ་མེད་དུས་འདི་ཁྱད་མཚར་ཅིག་གོ་མེད་བྱུང་བའི་བཟོ་ལྟ་རེ་བཤད་ད་ཤེས་མཁན་ཚོ་གི་ད་མཁྱེན་གྱི་རེད། རེད་བ། འོ་འདུག་སེ་རེད་ཡིན་རྒྱུ། ཅེས་པ་སྟེ། ད་འདི་ཚོ་མ་གོ་བ་མི་འདུག་ཨ་ཁྱེད་རྣམ་པ། དེ་ཡང་དང་པོ་གང་གི་དོན་དུ་གསོ་བར་བྱ་བ་ནི། འགྲོ་བ་རྣམས་ཀྱི་ལུས་དེའི་དོན་དུ་གསོ་བའི་ཕྱིར་ཡིན་ལ། སྤྱིར་ལུས་ཞེས་པ་བསགས་པའམ་ཚོགས་ཤིང་འདུས་པ་ལས་གྲུབ་པ་ཞིག་ཡིན། ད་འདི་དེ་ནས་ལེགས་སྦྱར་གྱི་སྐད་དོད་ནས་ཚུར་དྲངས་རྒྱུ་ཡོད་རེད། འོ་ཚོགས་པ་ཟེར་དུས་མཉམ་དུ་ཚོགས་པ། བསགས་པ། འདུས་པ། དེ་ནི་ལྟོས་བཅས་ཀྱིས་གྲུབ་པ། འོ་དེ་འདྲ་ལས་དེ་གྲུབ་པ་ཞིག་ཡིན་ཟེར། གྲུབ་པ་ཞེས་པ་དེ་གྲུབ་པ་ལུས། གྲུབ་པ་ལུས་ཞེས་པ་དེ། ཆ་རྐྱེན་མང་པོ་ལ་ལྟོས་པ། ཆ་རྐྱེན་མང་པོ་བསགས་པ། ཆ་རྐྱེན་མང་པོ་ཚོགས་པ། དེ་ནི་རྟེན་འབྲེལ་མང་པོ་འདུས་པ་ཟེར་མཁན་དེ་འོ་དེ་འདྲ་ཅིག་ལ་གོ་ནས་གྲུབ་པ་ལུས་སུ་གྲུབ་པ་ཟེར་མཁན་དེ་ལ་གོ་རྒྱུ་ཡོད་རེད། རང་ལུགས་ཀྱི་བརྡ་ཆད་དང་། རིག་པའི་གཞུང་ལུགས་ནས་འགྲེལ་བཤད་རྒྱག་རྒྱུ་ཡོད། གྲུབ་པ་ལུས། གྲུབ་པ་ལུས་ཞེས་པ་དེ། རེད་པ། འོ་ག་རེ་ཟེར་ན། གྲུབ་པ་ལུས་ཞེས་པ་དེ་ལུས་ཞེས་པ་དེ། རྐྱང་པར། བདེན་པར། རྟག་པར། རྒྱུ་རྐྱེན་གྱིས་མ་གྲུབ་པ་དེ་འདྲ་བྱས་པ་གྲུབ་པ་ཅིག་མེད་ཞེས་པའི་དོན་དག་རེད། འོ་རྒྱུ་རྐྱེན་གྱིས་འདུ་བྱས་པ། རྒྱུ་རྐྱེན་བསགས་པ། རྒྱུ་རྐྱེན་ཚོགས་པ། རྟེན་འབྲེལ་འཛོམས་པ། འོ་དེ་འདྲ་ཅིག་གི་སྒོ་ནས་བྱུང་བ་ཡིན་དུས་གྲུབ་པ་གྲུབ་པ་ཞིག་ཡང་དེ་ཡིན་ཟེར་གྱི་ཡོད་རེད། རེད་པ། གྲུབ་པ་ཞིག་ཡིན་པ་སྟེ། འོ་ན་ག་རེ་ཡོད་རེད་ཟེར་ན། ག་རེ་ག་རེ་ཚང་ཡོད་རེད་ཟེར་ན། ས་ཆུ་མེ་རླུང་ནམ་མཁའ་རྣམ་པར་ཤེས་པ་དེ་དང་བཅས་ཁམས་དྲུག་གམ་འབྱུང་བ་ཆེན་པོ་ལྔ་བཞི་རྣམས་ཚོགས་ཤིང་འདུས་པ་ལས་ཡོངས་སུ་གྲུབ་པས་ན་ལུས་ཞེས་བྱ་བ་ཡིན། འོ་དེ་འགྲེལ་བཤད་རྒྱག་ཡས་འདུག་ག། ལུས་ཁམས་རིག་པ་ཅི་དང་ཟེར་དགོས་ཀྱི་མི་འདུག་ག་གསུང་གི་ཡོད་རེད། གྲུབ་པ་ལུས་ཟེར་ན་འགྲིག་གི་འདུག་ག། མི་ཚོས་ལུས་ཁམས་རིག་པ་ཟེར་ན་ཁོ་རང་ཁོ་རང་འགྲེལ་བཤད་རྒྱག་གི་ཡོད་རེད། ང་ཚོ་གྲུབ་པ་ལུས་ཞེས་པ་དེ་ལ། གྲུབ་པ་ལུས་ཀྱི་འགྲེལ་བཤད་རྒྱག་རྒྱུ་ཡོད། འགྲེལ་བཤད་རྒྱག་ཡས་འོ་འདུག་སེ་རེད། གྲུབ་པ་གྲུབ་པ་ཞེས་པ་དེ་འདུག་སེ་རེད། ཞེས་བྱ་ལ། ལུས་དེའི་རྣམ་གཞག་ཇི་ལྟར་གནས་པའི་ཚུལ་བསྟན་པར་བྱ་སྟེ། ཐོག་མར་ལུས་དེ་ད་དེ་བྱ་བ་ལ་རེད་པ། བསྟན་པར་བྱ་བ་ལ་བྱ་བ་སྟེ་བྱ་སྟེ་བསྟན་པར་བྱ་སྟེ། ད་ཐོག་མར་ལུས་དེ་ཆགས་ཤིང་གྲུབ་པའི་ཚུལ། འོ་ཆགས་ཚུལ་ཟེར་མཁན་དེ། རེད་པ། ལུས་ག་ཟེ་ཆགས་པ་རེད། ག་འདྲ་བྱས་ནས་བྱུང་བ་རེད་ཟེར་ན། དེའི་བྱེད་པ་ལ་ཆགས་ཚུལ། ཆགས་ཤིང་གྲུབ་པ་དེ་ཉིད་གང་དང་གང་འདྲ་བ་དཔེ་ཡི་སྒོ་ནས་ངོས་འཛིན་པ་ངོས་འཛིན་བྱེད་བདེ་བའི་གི་ཆེད་དུ་དཔེ་བཤད། རེད་པ། ལུས་ཞེས་པ་དེ་ག་འདྲ་ཅིག་འདྲ་པོ་ཡོད་རེད། འདྲ་དཔེ་འདྲ་དཔེ། རེད་པ། འདྲ་དཔེ་ཟེར་དུས་ཁོ་དཔེ་ག་འདྲ་འདྲ་ཅིག་འདྲ་པོ་ག་འདྲ་ཅིག་ཡོད་རེད། ད་དེ་ལ་འདྲ་བ་དེ་ལས་གཉིས་ཀྱི་བཟོ་ལྟ་འདྲ་རེད། རེད་པ། ཕུང་པོ་འདྲ་བའི་གི་དཔེ་བསྟན་པ་དང་། དེ་ནི་ག་རེ་མཉམ་པ་གནས་ཀྱི་དཔེ་བསྟན་པ། ཡང་ན་ག་རེ་བྱས་པ་རེད་ཟེར་ན་ཁོའི་དོན་གྱི་ངོ་བོ་བྱེད་ལས་ག་རེ་ག་རེ་དང་འདྲ་བ་ཡིན་པའི་དཔེ་བསྟན་པ། དཔེ་དེ་ལས་དབྱིབས་གཅིག་པོ་མ་རེད་གོ། མིན་པ། དབྱིབས་གཅིག་པོ་དང་བཟོ་ལྟ་གཅིག་པོ་འདྲ་བ་རང་མ་རེད། དེ་བཟོ་ལྟ་འདྲ་བ་དེ་ལ་ཕུང་པོ་འདྲ་བ་ཟེར་བྱས་ནི་རེད། འོ་ད་དོན་གྱི་སྒོ་ནས་མཉམ་པ་གནས་ཀྱི་འདྲ་དཔེ་བསྟན་པ་ཡང་ཡོད་རེད། དོན་བྱེད་ལས་ག་རེ་ག་རེ་འདྲ་བ་གི་དེ་ཡང་ཡོད་རེད། འོ་དེ་བྱེད་དུས་ཨ་ལ་དེ་གཤམ་ལ་ཞུ་རྒྱུ་བྱས། འདྲ་བ་གི་དཔེ་དང་། ཨ་ནི། གྲུབ་ཟིན་པའི་ཆ་ཤས་རྣམས་ཀྱི་ཚད་དང་རྣམ་གྲངས་སོགས་ཇི་ལྟར་ངེས་པའི་གནས་ལུགས། འོ་ད་ལུས་ཀྱི་གནས་ལུགས། ད་གནས་ལུགས་ཁོའི་ནང་ལོགས་ལ་དེ་ནི་ལུས་དེ་གི་ཆ་ཤས་ག་འདྲ་ག་འདྲ་ཡོད་རེད། ཆ་ཤས་ཀྱི་ནང་ལོགས་ནས་དེ་ནི་ཚད་གཞི་འདྲ་ག་རེ་ག་རེ་ཡོད་རེད། རེད་པ། དཔེར་ན་རུས་པ་ལ་མང་ཉུང་ག་ཚོད། རྩ་ལ་མང་ཉུང་ག་རེ། ཁྲག་ལ་ག་རེ། འོ་དེ་ཚོ་གནས་ལུགས། འོ་དེ་རེད། རྣམ་གྲངས་དེ་དག་སོ་སོའི་ཁྱད་ནུས་སམ་མཚན་ཉིད། འོ་ད་མཚན་ཉིད། རེད་པ། ལུས་ཀྱི་མཚན་ཉིད། ལུས་ཀྱི་མཚན་ཉིད་ཟེར་དུས་ཁོ་ལ་ནུས་པ་འདྲ་ག་རེ་ཡོད། ཁྱད་ཆོས་འདྲ་ག་རེ་ཡོད། འོ་དེ་ཚོ་བསྟན་པར་བྱེད་པ་མཚན་ཉིད། ལུས་དེའི་དབྱེ་བའི་རྣམ་གྲངས་དང་ལས། འོ། ལུས་ཁོ་རང་ལ་དབྱེ་བ་འདྲ་བྱས་ན་ག་འདྲ་འདྲ་བྱེད། རེད་པ། འོ། དེ་ནི་ལུས་ཀྱི་བྱེད་ལས་དང་སོགས་ནི་སོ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 ་ལས། འོ། རྣམ་གྲངས་དང་ལས། ད་ནང་དོན་དྲུག་བྱས། མཐར་ལུས་དེ་ཇི་ལྟར། ལུས་འདི་ཉིད་འཇིག་པའི་སྔ་ལྟས་དང་བཅས། འོ་ད་ཐ་མ་ལུས་འདི་འཇིག་པ་བཤད་རྒྱུ་རེད། སྐྱེ་མཐར་འཆི། འདུས་མཐར་བྲལ། བསགས་མཐར་འཛད། དར་མཐར་རྒུད། ལྟ་བ་བཀའ་རྟགས་ཕྱག་རྒྱ་བཞི་གི་ཆོས་ཉིད་འདི། མཚན་ཉིད། འདི་རེད་པ། མཚན་མ། ཆོས་ཉིད་རེད་པ། འོ་དེ་བྱེད་དུས་ཤི་རྒྱུ་ཡིན་པ་གཏན་འཁེལ་ཡིན་དུས་འཇིག་དུས་འཇིག་པའི་སྔ་ལྟས་ག་རེ་ཡོད། འོ་དེ་བསྟན་པར་བྱེད་ལ། འཆི་ལྟས། རེད་པ། ད་ནང་དོན་བདུན་ཡོད་རེད་དེ། ལེའུ་ག་ཚོད་ཡོད་ང་ཚོ། གྲུབ་པ་ལུས་ལ་ལེའུ། ལེའུ་དྲུག་ཡིན་པ། ལེའུ་དྲུག་ནང་ནས་ལུས་ཀྱི་ག་ཚོད། དབྱེ་བ་དང་ལས་གཉིས་དེ་ལེའུ་གཅིག་གི་ནང་ལ་བསྟན་པ་རེད། རེད་པ། འོ་དེ་རྒན་ལགས་ཚོ་གི་བློའི་ནང་ནས་ཧ་གི་བསྡད་པ་ཞིག་གནང་ཞིག་ནང་དོན་བདུན་རེད་ད། ནང་དོན་བདུན་རེད་གོ། ཆེ་བ་བདུན་བྱས། ལེའུ་དྲུག་ལེའུ་དྲུག་གི་ནང་ལོགས་ནས་ལས་དང་དབྱེ་བ་གཉིས་དེ་ག་རེ་བྱས་སོང་། ལེའུ་གཅིག་གི་སྟེང་། འོ་འདུག་སེ་རེད། ད་དེ་ཚོ་དང་། ད་དེ་ཚོ་སྣང་དག་ཡོད་མ་རེད་ཨ། བསྐྱར་སྦྱོང་བྱེད། འཇིག་ལྟས་དང་བཅས་པའི་རྣམ་པ་བདུན་གྱི་སྒོ་ནས་རིམ་བཞིན་དུ་བཤད་པར་བྱའོ། འོ་ད་སྦྱིན་པ་ཚེ་དབང་འབྲས་བུ་ཟེར་ན་དཔེར་ན་དེ་འདྲ་སོང་ཙང་ལས་དང་རྒྱུ་རྐྱེན་གྱིས་ལུས་སེམས་ལྷན་ཅིག་ཏུ་གྲུབ་པ་ཞེས་འབྲས་བུའི་མིང་དུ་བཏགས་པའོ། གྲུབ་པ་ཟེར་འབྲས་བུའི་མིང་དུ་བཏགས་པ་རེད། གྲུབ་པ་ལུས་ཞེས་པ་འབྲས་བུའི་མིང་། འོ་ན་ངོ་མ་བྱས་ན་ག་རེ་ཟེར་སོང་ན་གྲུབ་པ་ལུས་གྲུབ་པ་ལུས་ཟེར། རྒྱུ་རྐྱེན་མང་པོ་ཚོགས་ནས་ད་དེ་ལ་ལས་ཡོད་རེད། རྣམ་པར་ཤེས་པ་ཡོད་རེད། འབྱུང་བ་ལྔ་ཡོད་རེད། ད་འདྲ་མིན་སྣ་ཚོགས་བྱས་ནས་ཡོད་པ་གི་དེ་དག་བསྡོམས་ནས་ཐ་མ་མི་ཡི་ལུས་ཞེས་མཁན་གྲུབ་པ་རེད། འོ་དེའི་གི་རྒྱུ་མཚན་ལ་བརྟེན་ནས་གྲུབ་པ་དེ་འབྲས་བུ་རེད། འབྲས་བུའི་མིང་བཏགས་པ་རེད་གསུངས། ལས་དང་རྒྱུ་རྐྱེན་གྱིས་འདུས་བྱས། ལས་དང་རྒྱུ་རྐྱེན་གྱིས་ལུས་སེམས་ལྷན་ཅིག་ཏུ་གྲུབ་པ། ལུས་སེམས་ལྷན་ཅིག་ཏུ་གྲུབ་པ་དེ་ལ་ཨ་ནི། ཚེ་རིང་ཐུང་དང་དེ་ནས་ཚེ་སྲོག་དང་སྲོག་དང་གཅིག་ཟེར་གྱི་བ་འོ་དེ་རེད། གནས་ཞེས་པ་ནི་འཛིན་པའམ་རྟེན་གྱི་དོན་ཏེ། གསོ་བ་རིག་པའི་ཚིག་དོན་འཛིན་ཅིང་བརྟེན་པའི་གནས་འཇུག་ཅིག་བྱས་ཙང་ཁ་སང་ངས་གནས་ཟེར་མཁན་དེ་ལ་གོ་རྒྱུ་ཡོད། རྟེན་གནས་རེད། ག་རེ་བྱས་ད་ད་རེས་དཔེ་འདྲ་བྱས་ན་གྲུབ་པ་ལུས་ཀྱི་གནས་ཞེས་པ་གི་གནས་དེ་ལ་གང་བསྟན་ཡོད་རེད། ལུས་ཀྱི་གནས་ལུགས། མགོ་ནས་མཇུག་བར་དུ་བཤད་པ་གི་ནང་དོན་དེ་གྱད་བསྟན་ནས་བསྡད་ཡོད་རེད་པ། རེད་པ། གྲུབ་པ་ལུས་ཀྱི་གནས་ཟེར་ག་རེ། ལུས་ཀྱི་གནས་ལུགས་བཤད་པ། ད་ལྟ་ལུས་ཆགས་ཚུལ་ནས་མི་གི་འཇིག་ལྟས་བར་གྱི་ནང་དོན་ཡོངས་རྫོགས་བསྟན་ས་དེ། གང་ལྟར་མིང་ཅིག་བཏགས་ནས་གྲུབ་པ་ལུས་ཀྱི་གནས་ཞེས་པ་དེའི་སྟེང་དུ་བ། འོ་དེ་ལ་གནས། གནས་ཞེས་པ་དེ་ལ་འགྲེལ་བཤད་མ་རྒྱག་པ་མ་བྱེད་ཟེར་ཡང་རེད་པ། ཁ་ཤས་སྐབས་ལ་འགྲེལ་བཤད་ཟེར་རྒྱག་གི་མི་འདུག་གནས་ལ་རྒྱག་གི་མི་འདུག་གནས་རེད་ད། གནས་རེད་ད། གནས་རེད་ད། གནས་ཟེར་ན་གང་ཟེར་རེད། རྟེན་ས་གནས། སྐབས་སོ་སོའི་ནང་དོན་དེ་རྒྱག་གི་གནས་ས་དེ་མིང་དེ་འདྲ་ཞིག་བཏགས་པ་རེད་པ། ཐ་མལ་ནད་མེད་ཀྱི་གནས། མིང་གནས་ཟེར་ད། ཐ་མལ་ནད་མེད་ཀྱི་ནང་དོན་དེ་རྒྱ་དེ་ན་བསྟན་པར་བྱས་ཙང་དེ་རྒྱུ་འབྲས་ཀྱི་གནས་ཞེས་པ་ནི་འཛིན་པའམ་རྟེན་གྱི་དོན་ཏེ་གསོ་བ་རིག་པའི་ཚིག་དོན་འཛིན་ཅིང་གནས་པའི་གནས་11་ཡོད་པས་ན་གནས། ཡག་པོ་འདི་གསུངས་འདུག་རེད་པ། འོ་ཡ། ཤེས་པར་བྱའོ་ཟེར་བྱས་ད་དེས་ག་རེ་བསྟན་སོང་། གནད་དོན་མདོར་བསྟན་རེད་པ། འོ་རྩ་ཚིག་དེ་ཚོ་གནད་དོན་མདོར་བསྟན། ད་གཉིས་པ་དེ། ག་རེ་ད་དེ་ལེའུ་གཉིས་པ་ལུས་ཀྱི་ཆགས་ཚུལ་བསྟན་པ་ཟེར་བྱས་བྱས་འོ་དེ་རེད། བྱས་ཙང་གོང་གི་ད་ལྟ་ཚིག་དེ་བརྒྱད། ལེའུ་འདིའི་ནང་དོན་མ་རེད་ཟེར་གྱི་ཡོད་རེད། ལེའུ་འདིའི་ག་རེ། ཆགས་ཚུལ་བསྟན་པའི་ལེའུ་རེད་པ། འོ་གོང་གི་སྐད་ཆ་དང་པོ་དེ་རྒྱ་དཔེར་ན་དང་པོ་གང་གི་དོན་དུ་གསོ་བ་ལས་གྲུབ་པ་ལུས་གནས་བསྟན་པ་འདི་ལྟར་ཏེ་ཆགས་ཚུལ་འབྲས་བུ་གནས་ལུགས་མཚན་ཉིད་དང་དབྱེ་བ་ལས་དང་འཇིག་ལྟའི་དོན་དུ་བཤད་ཞེས་པ་དེ་ཆགས་ཚུལ་གྱི་སྐད་ཆ་གཅིག་པོ་རེད་པས། མ་རེད་མི་འདུག་ག་བྱས་ཙང་ག་རེ་གནད་དོན་མདོར་བསྟན། ད་གནས་རྒྱས་པར་བཤད་དུས་གནས་དང་པོ་གནས་ཀྱི་ག་རེ་དེ་གི་གནས་ཀྱི་དོན་རྒྱས་པར་བཤད་དུས་དང་པོ་དེ་ཆགས་ཚུལ་བཤད་དུས་ལེའུ་གཅིག་ཁོ་རང་གཞི་ནས་འགོ་ཚུགས་སོང་བ། བྱས་ཙང་དེ་ལེའུ་གཉིས་པ་ལུས་ཀྱི་ཆགས་ཚུལ་བསྟན་པ་ཟེར། ཡིན་ནའི། རྒྱུད་ཁོ་རང་གི་རྩ་ཚིག་ནང་ལ་གྲུབ་དུས་གནད་དོན་མདོར་བསྟན་པ་དེ་ལེའུ་དེའི་འགོ་དེ་ནས་མཉམ་པོ་བསྟན་རེད་པ། འོ་དེ་མཁྱེན་དགོས་རེད་ད། ས་བཅད་དེ་མཁྱེན་དགོས་རེད་ད། འོ་གཅིག་བྱས་ན་ལས་སླ་པོ་རེད། གཉིས་བྱས་ན་ག་རེ་ཡིན་འགྲོ་དེ། ལེའུ་གཉིས་པ་གཞི་ནས་ཤེས་སོང་ག་ལེའུ་གཉིས་པ་དེ་ནས་ཤེས་ཏག་ཏག་རང་རེད། ལེའུ་གཉིས་པ་གི་ནང་དོན་ཆགས་ཚུལ་ངོ་མ་གི་ནང་དོན་དེ་འདི་ནས་འགོ་གཞི་ནས་བཙུགས་པ་རེད། མ་གཏོགས་འགོ་གི་སྐད་ཆ་དེ་གནས་ཀྱི་གནད་དོན་མདོར་བསྟན་པ་རེད། རེད་པ། ཨ་ལ་ང་ཚོ་དཔེ་ཆ་ལྟ་དུས་ང་ཡི་ཞུ་ག་ས་ཡི་ཞུས་པ་ཡིན་རེད་པ། ས་བཅད་ཟེར་མཁན་དེ་ཡིན་གཅིག་མིན་གཅིག་ཧ་གོ་བ་གནང་རེད། ཨེ་ནི་ཏག་ཏག་བསྡད་ཀྱི་རེད། ས་བཅད་སྤྲད་ནས་ཤེས་སོང་ན་ནང་དོན་གོ་བ་ལ་སྐྱོན་ཞེ་དྲག་ཐེབས་རེད། འོ་ད་ལེའུ་གཉིས་པ་ལུས་ཀྱི་ཆགས་ཚུལ་བསྟན་པ་ཟེར་འདུག་ག་ད་དངོས་གནས་བྱས་ན་དངོས་གནས་བྱས་ན་ཟེར་ན་ཡང་མ་བྱུང་འདུག་ཟེར་ན་ཡང་འགྲིག་གི་འདུག་ངོ་མ་བྱས་ན་ད་འགོ་དེ་ནི་ས་བཅད་གཅིག་ཡོད་རེད། ག་རེ་ས་བཅད་ག་རེ་བཤད་ལྷག་སོང་། ད་ཕྱིན་ཡི་གེ་གནད་དོན་མདོར་བསྟན་པ་ཡིན་པ། ད་ག་རེ་ལས་སོང་དེ། གནད་དོན་རྒྱས་པར་བཤད། གནད་དོན་རྒྱས་པར་བཤད་པ་གི་ལེའུ་དང་པོ་ཆགས་ཚུལ་གྱི་དོན་དེ་ཨ་ནི་ལེའུ་དྲུག་དེ་ཏག་ཏག་འགྲོ་གི་རེད་པ། འོ་ཐུགས་ཟེར། བྱས་ཙང་སྐྱེས་པ་ཚངས་དབང་རྒྱལ་པོ་དང་ཇི་ལྟར་གནད་དོན་རྒྱས་པར་བཤད་པ། གནད་དོན་རྒྱས་པར་བཤད་པ་དེ་ལེའུ་དྲུག་གིས་བསྟན་པ། དེའི་ནང་ནས་དང་པོ། ད་རེད་པ། ལེའུ་དང་པོ་དེ་ལུས་ཀྱི་ཆགས་ཚུལ་བསྟན་པ་ཟེར་རེད། ད་ཡིན་ནའི་འདི་ལེའུ་གཉིས་པ་ཞེས་པ་དེ་བཤད་རྒྱུད་སྤྱི་ཡི་ལེའུ་གཉིས་པ་རེད། འོ་ཐུགས་ཟེར། གོ་དུས་འདུག་ཟེར་རེད། ད་གོ་དུས་འདུག་ཟེར་རེད། ད་ཡིན་ནའི་ང་ཚོ་ད་ལྟ་དངོས་ཚན་གྱི་མི་སློབ་མ་གི་སློབ་དེབ་ནང་ལོགས་ལ་དེ་ཚོ་གོ་དེ་ཚོ་ཐམས་ཅད་བཞག་པ་རེད། དེ་སྐྱོན་མི་འདུག་ཨ། བཞག་ན་འགྲིག་འདུག་ཡིན་ནའི་ང་ཚོ་གཞུང་འདི་ཆ་ཚང་སློབ་སྦྱོང་བྱེད་དུས་འོ་འདུག་སེ་གོ་དགོས་རེད། ལུས་ཀྱི་ཆགས་ཚུལ་བཤད་པའི་གཞུང་དོན་འགྲེལ་བ་ལ་ནི་གཞུང་དོན་དངོས་བཤད་པ་དང་ལེའུའི་མཚན་བསྟན་པ་གཉིས། དང་པོ་གཞུང་དོན་དངོས་བཤད། ད་གཞུང་དོན་དངོས་བཤད་པ་ལས་དངོས་གནས་བྱས་ན་ཡང་དེ་མདོར་བསྟན་ཟེར་མཁན་དེ་གོ་བ་རེད། མདོར་བསྟན་དེ་མེད་ན་འདིའི་ཚིག་དེ་ཡི་གེ་ནག་པོ་དེ་རྒྱ་ག་རེ་རེད་ད། དེ་ལ་ས་བཅད་ཡོད་མ་རེད་པས་ཟེར་མཁན་རེ་བཤད་ཀྱི་འདུག་བ། དངོས་གནས་བྱས་ན་དང་པོ་མདོར་བསྟན་པ། ཨོ་དང་པོ་མདོར་བསྟན་པ་ག་རེ་ཟེར། དེ་ལ། ད་གོ་གི་ག་རེ་ཟེར་ཟེར་ན། དེ་ལ་དང་པོ་ཆགས་པའི་ཚུལ་བསྟན་པ་ཟེར་དུས་ག་རེ་བཤད་ཀྱི་ཟེར་སོང་། ཆགས་ཚུལ་བཤད་ཀྱི་ཟེར་སོང་བ། ད་ཅིག་ནང་དོན་རྣམ་པ་བདུན་ཡོད་གསུངས་སོང་བ། འོ་ད་དེ་རྒྱས་བཤད་དང་པོ། དེ་ལ་དང་པོ་ཆགས་པའི་ཚུལ་བསྟན་པ། ཆགས་རྒྱུ་འཕེལ་རྒྱུ་རྩ་དང་རྣམ་པ་གསུམ། ཡང་ཁོ་རང་ལ་ཡང་ཆགས་ཚུལ་ཁོ་རང་ལ་ཡང་དོན་དག་ཆེ་བ་གསུམ་ཡོད། འོ་འདི་ག་རེ་ཟེར་ན་འདི་མདོར་བསྟན་པ་རེད། ཆགས་ཚུལ་མདོར་བསྟན་པ་རེད་ད་འདི། རྩ་དང་རྣམ་པ་གསུམ་ཞེས་པ་སྟེ། ལུས་འདི་ཉིད་ཇི་ལྟར་ཆགས་པའི་ཚུལ་བསྟན་པ་ལའང་ཐོག་མར་ཆགས་པའི་རྒྱུ་བཤད་པ། ཆགས་པ་དེ་ཉིད་བར་དུ་འཕེལ་བའི་རྐྱེན་བཤད་པ། འཕེལ་ཞིང་སྨིན་ནས་མཐར་རྩ་བའི་རྟགས་དང་། རྩ་ཞེས་པ་དེ་སྐྱེས་པའི་དོན་དག་རེད། རེད་པ། དེ་མ་རྩ་བ་སྐྱེས་པ། རྩ་ཐབས། རྩ་རྟགས། འོ་དེ་བྱེད་དུས་ཙམ་པ་རྩ་བ་དེ་སྐྱེས་པ་བྱས་ཏེ། འོ་དེ་ཡི་གེ་རང་རེད་པ། འོ་དེ་བྱེད་དུས་རྟགས་རྣམ་པ་གསུམ་གྱི་སྒོ་ནས་བཤད་ཀྱི་ཡིན་ཟེར་བྱས། ད་དེ་ནས་དང་པོ་ཞེས་པ་དེ་གོ་དེ་ལ་དངོས་གནས་བྱས་ན་ཡང་ག་རེ་དགོས་འདུག་ཨོ་རྒྱས་པར་བཤད། རེད་པ། ད་རྒྱས་པར་བཤད། ཨེ་ནི་གསལ་པོ་ཞེ་དྲག་བྱུང་སོང་ག་མདོར་བསྟན། རྒྱས་པར་བཤད། ད་རྒྱས་པར་བཤད་པ་གི་དང་པོ། བྱས་ཙང་དེའི་ས་བཅད་དེ་ཞེ་པོ་ཅིག་དོ་སྣང་ར་ཅིག་བྱེད་དགོས་མཁན་ཅིག་རེད་ཨ། དེ་གནང་དགོས་ཀྱི་འདུག་དེ་ལ་འགྲེལ་པ་བསྡུས་པ་ས་བཅད་གསུང་གི་འདུག་ག་དེ་ཡིན་དུས་ད་དེ་གི་དང་པོ། མདོར་བསྟན་ལ་ཆགས་རྒྱུ་འཕེལ་རྐྱེན་རྩ་རྟགས་གསུམ་ཡོད་པ་ལས་དང་པོ་ཆགས་པའི་གི་རྒྱུ་བཤད་པ། ཐོག་མར་ཆགས་པའི་རྒྱུ་བཤད། ད་དང་པོ་སུ་ཡིན་ན་ད་ཐོག་མར་མ་བྱུང་ནའི་འགྲིག་རེད། དང་པོ་ཆགས་པའི་རྒྱུ་བསྟན་པ། ཡང་ན་ཐོག་མར་ཆགས་པའི་རྒྱུ་བསྟན་པ། འོ་ད་གས་རྒྱུ་མི་འདུག་ཨ། དེ་གཉིས་བཤད་ན་ཡང་འགྲིག་འདུག་དེ་བྱེད་དུས་དང་པོ་ཆགས་པའི་རྒྱུ་བསྟན་པ་རེད། ཆགས་པའི་རྒྱུ་བཤད་པ་ལ་ཡང་ཟེར། ད་ཡང་སོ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 ་ལ། འོ་ད། རྒྱུའི་ཡན་ལག་ཚོགས་པ་ལས་ལུས་ཆགས་པའི་དཔེ་དོན་བསྟན་པ་དང་། རྒྱུའི་ཡན་ལག་མ་ཚོགས་པ་ལས་ལུས་མི་ཆགས་པར་བསྟན་པ་དང་། ཁུ་ཁྲག་སྐྱོན་མེད་པ་ལས་མངལ་ཇི་ལྟར་ཆགས་ཚུལ་བསྟན་པ་དང་གསུམ། རྒྱུ་ལས་འབྲས་བུ་སྐྱེ་ཚུལ་བསྟན་པ་དང་དོན་རྣམ་པ་བཞི་ཡིན། འོ་ད། ཆགས་རྒྱུ་ཁོ་རང་ལ་ཡང་ས་བཅད་བཞི། འོ་འདུག་ཅང་ས་བཅད་དེ་ཚོ་རེ་རེ་བཞིན་དུ་མ། གོ་རིམ་མ་འཁྲུགས་པ་མ་འཆོལ་བ་མ་ནོར་བ། མ་ཟློས་པ་མ་བྱས་པ་བྱས་ནས་ལྟ་ཐུབ་ན། ཨ་ནི་རྒྱུད་ཀྱི་གཞུང་གི་གོ་དོན་དེ་དངོས་གནས་ཡག་པོ་ཤེས་ཀྱི་རེད། ས་བཅད་མ་བྱས་པ་བ་རི་བུ་རི་བྱས། བ་ནས་ཚིག་གཉིས་གསུམ་གྱི་ཚུལ་བཞིན་ནི་ཁོ་ཕུ་ཕུ་ཞེ་པོ་བཏང་ནས་མ་བཏང་ནས་གྲུ་བཞི་ལམ་གྱི་འཁྱེར་སོ་ཟེར་བྱས་ནས་ཁོ་ཁྱོན་ནས་གོ་གི་མ་རེད། དེ་ཙང་ས་བཅད་དེ་ལ་ཞེ་པོ་ཅིག་དགོངས་པ་བཞེས་དགོས་ཡས་ཅིག་རེད། མ་ཚད་ནམ་རྒྱུན་ང་ཚོ་འདུག་ཟེར་རེད། ང་ཚོ་སྒེར་གྱི་རྩོམ་ཅིག་རྒྱག་ཡོང་ན་རེད་བ། ཨ་ལ་ཞང་པོ་རྩོམ་གཞན་དག་བཏང་བ་ས་བཅད་དེ་ལ་ཅིག་བལྟས་དང་། མི་དེ་ལ་ཡོན་ཏན་དང་ག་རེ་ཡོད་མེད་ལམ་སང་ཧ་གོ་རེད། ཁ་ཤས་ས་བཅད་འཁྲུལ་ནས། ཆུང་བའི་ནང་ལ་ཆེ་བ་བླུགས། རེད་བ། གཉིས་པའི་ནང་དོན་གསུམ་པ་ལ་བླུགས། གསུམ་པའི་ནང་དོན་དང་པོར་བླུགས་པ་དེ་འདྲ་འདུག་ན་ད་ཚར་བ་རེད། ད་ཞེ་པོ་བལྟ་ཡ་ཡོད་མ་རེད། ད་རེད། ཆུ་ཐུག་དུས་ཆུ། བྲག་ཐུག་དུས་བྲག། གཡང་ཐུག་དུས་གཡང་། འོ་ད་ག་རེད། ཡང་མི་འདི་ཡོད་རེད་ད། རིགས་ལམ། རེད་བ། ས་བཅད་ཡག་པོ་བྲིས་མ་ཐུབ་དུས་རྩོམ་ཁོ་རང་ཞེ་པོ་ཅིག་ཡོད་མ་རེད་ད། བ་གཞུང་འདི་ཚོར་ལྟོས་དུས་ད་ས་བཅད་འདི་ཚོར་ག་འདྲ་འདུག་ཨེ་ནི་འདི་ཤར་རེད། མ་ལག་ཟེར་མཁན་རེད། རེད་བ། འོ་ཡ། ད་འདི་ངས་རྟག་པར་འདི་ཞུ་དགོས་ཀྱི་འདུག་ཨ། འདི་མ་ཞུས་ན་ནི་ཡོང་གི་མི་འདུག་གོ་གི་མི་འདུག་འོ་དེ་ཡིན་དུས་ད་ས་བཅད་རྣམ་པ་བཞི་ཡིན་ཟེར་བྱས། ཨ་ལ་ཧྲ་གེ་བདེ་བ་ཅིག་བྱས་རེད་བ། ཐོག་མར་ཆགས་པའི་རྒྱུ་དེ་ལ་ས་བཅད་བཞི་ཡིན། ད་ཡང་ནས་ས་བཅད་བཞི་མིང་བཏགས་འདུག་དེ་གཅིག་པ་གཅིག་རྐྱང་རང་མི་འདུག་གོ། ཁྱེད་ཚོ་ག་རྒྱས་འགྲེལ་ཚོ་ཡིན་ནས་སྐྱོན་ཡོད་མ་རེད། ད་ཁྱོད་ཚོ་དགེ་རྒན་རེད། ང་ཚོ་ད་ཨོ་འགྲེལ་པ་འདིའི་དགོངས་པ་འདི་འདྲ་ཞིག་ནས་ས་བཅད་འདི་ལ་མིང་འདི་འདྲ་ཞིག་བཏགས་རེད། འདིས་འདི་འདྲ་ཞིག་བཏགས་ཤིག་སྐྱོན་མི་འདུག་སྐྱོན་ཆེ་ཡོད་མ་རེད། གོ་བ་ཞིག་ལུགས་རེད། རེད་བ། ད་འདི་མང་ཆེ་ངས་ཞུས་པ་ལྟར་དུ་འདི་གཙོ་ཆེ་བ་དེ་ད་ལྟ་མེས་པོའི་ཞལ་ལུང་གི་ས་བཅད་ལྟར་དུ་བྲིས་ཤག་འོ་དེ་ག་རེ་ཟེར་ན། རྒྱུ་རྐྱེན་ཚོགས་པ་ལས་ལུས་ཆགས་པའི་དཔེ་དོན་བསྟན་པ། རྒྱུའི་ཡན་ལག་མ་ཚོགས་པ་ལས་ལུས་མི་ཆགས་པ་གི་རྒྱུ་མཚན་དང་གནས་ལུགས་བཤད་པ། ཁུ་ཁྲག་སྐྱོན་མེད་པ་ལས་མངལ་ཇི་ལྟར་ཆགས་པའི་ཚུལ། ཇི་ལྟར་ཆགས་ཚུལ་ངོ་མ་དེ་འོ་དེ་ནས་བཤད་དགོས་རེད། ད་དེ་ནས་རྒྱུ་ལས་འབྲས་བུ་སྐྱེ་ཚུལ་བསྟན་པ་ཟེར་བྱས་རྣམ་པ་བཞི་ཡིན། འོ་དེ་དེའི་བྱས། ད་དེ་འགྲེལ་པ་པོ་གི་འགྲེལ་བྱེད་ཀྱི་ས་བཅད་མདོར་བསྟན་བསྟན་པ་རེད། འོ་ད་འགྲེལ་བྱེད་ཀྱི་རྩ་ཚིག་ཁོ་རང་གི་ནང་ལོགས་ནས་བྱས་ན་དོན་གྱི་གོ་གི་རེད་མ་གཏོགས། འོ་དེ་ནི་རྩ་ཚིག་ནང་ལོགས་ལ་དེ་ཞིབ་ཕྲ་བ་ཟེར་བྱས་ནས་ཁ་ཐུག་ལ་དངོས་སུ་དངོས་བསྟན་ལ་ཡོད་མེད་པ་རེད། བྱས་ཙང་འགྲེལ་བྱེད་མཁན་པོས་ད་འདི་གོ་བ་གི་ཐོག་ནས་ས་བཅད་དེ་བཞག་པ་རེད། བྱས་ཙང་ས་བཅད་ཁ་སང་ཞུས་བྱུང་བ། ས་བཅད་མང་པོ་ཅིག་ནི་རྒྱུད་རྩ་ཚིག་ཁོ་རང་གི་གཞུང་ལུགས་ཁོ་རང་གི་དངོས་བསྟན་རེད་དོ། འགའ་ཤས་དངོས་བསྟན་ཡོད་མ་རེད། གོ་བ་ལེན་དུས་ས་བཅད་དེ་ཡར་མར་སོ་སོས་བཏགས་པ་རེད། འོ་ད་འདི་ལྟ་བུ་ཡིན་ན་དངོས་བསྟན་མ་རེད་དེ། ཏག་ཏག་ཁོ་དོན་དག་འདི་ད་ག་རང་ཡོད་རེད། རྩ་ཚིག་ནང་ལོགས་ནས་ས་བཅད་འདི་ཤེས་ས་གི་མ་རེད། རེད་པ། ཡིན་ནའི་དོན་དགོས་ས་གི་ཡོད་རེད། འོ་ཐུགས་སི་རེད། ས་བཅད་གོ་བ་ལེན་དུས་འདུག་བྱས་ཙང་ས་བཅད་ཡོངས་རྫོགས་དངོས་བསྟན་མ་རེད་ད། ས་བཅད་ལ་དངོས་ཤུགས་ཅི་རིགས། དངོས་ཤུགས་ཅི་རིགས་ཡོད་པ་ལ་བརྟེན་ནས་ཤུགས་བསྟན་དེ་དག་ཐམས་ཅད། འགྲེལ་བྱེད་མཁན་པོས་གོ་བ་ལེན་ལུགས་ལ་བརྟེན་ནས་ས་བཅད་མ་འདྲ་བ་ཤར་རེད། ཚིག་མ་འདྲ་བ་ཡོད་པ། འོ་དཔེར་ན། མེས་པོའི་ཞལ་ལུང་དང་། སྦས་མངོན་གཉིས་ཧ་ལམ་ས་བཅད་འདྲ་བ་ཡིན་ནའི་སྐབས་འགའ་རེར་འདྲ་གི་མ་རེད། མཁྱེན་པ་ཚེ་དབང་རྒྱལ་པོ་གི་འགྲེལ་པ་དང་དེ་ནི་ད་ལྟ་མེས་པོའི་ཞལ་ལུང་ཡིན། ཆ་ཚང་གཅིག་པ་མ་རེད། ས་བཅད་བྱེད་ལུགས་ཁོ་གཅིག་པ་མ་རེད། དེ་དང་དེ་ལ་སོགས་རེད་པ། འོ་འདི་ནམ་རྒྱུན་ང་ཚོ་གཞུང་ལུགས་ག་འདྲ་ཞིག་གཟིགས་པ་ཡིན་ནའི་ས་བཅད་གཟིགས་པ་དེ་ལ་ཁྱད་ཆོས་འདི་འདྲ་ཞིག་འདུག་ཡོད་རེད། འོ་དེ་བྱས། ད་དང་པོ་རྒྱུའི་ཡན་ལག་ཚོགས་པ་ལས་ལུས་ཆགས་པའི་དཔེ་དོན་བསྟན་པ། ད་རྩ་ཚིག་ཁོ་རང་ལ་དང་པོ་ཕ་མའི་ཁུ་ཁྲག་སྐྱོན་མེད་པ། རྣམ་ཤེས་ལས་དང་ཉོན་མོངས་ཀྱིས་ཀུན་ནས། འབྱུང་ལྔ་ཚོགས་པ་མངལ་དུ་ཆགས་པའི་རྒྱུ། དཔེར་ན་གཙུབ་ཤིང་དག་ལས་མེ་བྱུང་མཚུངས། ཟེར་ར་རེད། མཚུངས་ཟེར་དུས་མཚུངས་པ་ཟ་ཅིག་འདྲ། དཔེ་དེ་ན་ཡོད་རེད། འོ་དཔེ་ཟེར་སུ་གང་ཡོད་ཀྱི་དཔེ་དོན་བཤད་པ་དཔེ། འོ་ད་དེ་ནང་ལ་ནང་དོན་གཙོ་བོ་དེ་ག་རེ་རེད་ཟེར་སོང་ན། རྒྱུ་ཁོ་ལ་ཆ་བཞག་ན་འདི་ནས་དངོས་བསྟན་གྱི་རྒྱུ་ལ་ག་རེ་གསུངས་པ་རེད་ཟེར་སོང་ན། ཁུ་ཁྲག་སྐྱོན་མེད། དང་པོ་ཁོ་ལ་བཞག་སོང་བ། ཕ་མའི་ཁུ་ཁྲག་སྐྱོན་མེད། ཡག་པོ་ཞེ་དྲག་ཅིག་རེད་པ་ད་དེ། རེད་པ། འོ་ཡིན་ན་ཡང་ཁུ་ཁྲག་གཅིག་པོ་གི་ལུས་གྲུབ་ཀྱི་མ་རེད་ཟེར་གྱི་ཡོད་རེད། ང་ཚོའི་ལྟ་བ་བྱས་ན། ཁུ་ཁྲག་གཅིག་པོ་གི་ལུས་གཅིག་གིས་གྲུབ་ཀྱི་ཡོད་མ་རེད། འོ་ཁུ་ཁྲག་ཁོ་ད་མཐོང་བ་རེད། མིག་གིས་རིག་རྒྱུ་ཡོད་པ་གི་ཅ་ལག་རེད། རེད་པ། ཡིན་ནའི་མིག་གིས་རིག་རྒྱུ་མེད་པ་གི་ཅ་ལག་ཡང་ཡོད་རེད་ད་ཟེར་གྱི་ཡོད་རེད་ད། ཅ་ལག་ཟེར་ནས་ཆ་རྐྱེན་རེད་པ། རྣམ་ཤེས་ཟེར་མཁན་ཅིག་ཡོད་རེད་ད། རེད་པ། ད་རུང་ལས་དང་ཉོན་མོངས་ཟེར་མཁན་ཅིག་ཡོད་རེད་ད། འོ་དེ་གཉིས་ཀྱིས་བསྐུལ་དགོས་རེད་ད། སུས་བསྐུལ་དགོས་རེད་ཟེར་ན་རྣམ་ཤེས་འདི་ཉིད། ལས་དང་ཉོན་མོངས་པའི་དབང་གིས་བསྐུལ་ནས། འོ། ཕ་མ་གཉིས་དུར་ཁྲོད་ལ་བཞུགས་པའི་གནས་སྐབས་སུ་ཨ་ནི་མངལ་གྱི་ནང་ལ་འགྲོ་གི་རེད། རེད་པ། དེ་དང་མཉམ་དུ་ལ་ད་རུང་ག་རེ་ཟེར་སོང་ན་ཁུ་ཁྲག་དང་བཅས་པ་ལ་འབྱུང་བ་ལྔ་ཡི་ཆ་ཤས་དགོས་རེད། བྱས་ཙང་དེའི་ཆ་རྐྱེན་ལྔ་ཟེར་གྱི་ཡིན་པ། དེ་ནི་བཞི་ཟེར་གྱི་ཡིན་པ་རེད་པ། ལས་དང་ཉོན་མོངས་གཉིས་གཅིག་ཏུ་བཞག་ན་ནི་བཞི་རེད། རེད་པ། སོ་སོར་བྱས་ན་ནི་ལྔ་རེད། བྱེད་ཀྱི་འདུག་ག་ཁུ་ཁྲག་བྱས། རྣམ་ཤེས་བྱས། ལས་བྱས། ཉོན་མོངས་བྱས། དེ་ནི་ག་བྱས་སོང་། འབྱུང་བ་ལྔ། འོ་ད་ང་ཚོའི་ལུས་གྲུབ་པ་ལ་ཆ་རྐྱེན་བཞིའམ་ལྔ། བཞི་ཟེར་དུས་ལས་ཉོན་གཉིས་གཅིག་ཏུ་བཞག་གཅིག་ཏུ་བཞག་ན་ཡང་འགྲིག་གི་རེད། མ་བཞག་སོ་སོ་ཕྲལ་བྱས་ན་ཡང་ལས་དང་ཉོན་མོངས་གཉིས་ཏིག་ཙམ་འདྲ་གི་མ་རེད། རེད་པ། འོ་འདུག་སེ་ཡིན། ད་དེ་བྱུང་བ་འདི་ག་རེ་ཟེར་ན་དཔེར་ན་གཙུབ་ཤིང་དག་ལས་མེ་བྱུང་བ། གཙུབ་ཤིང་ལས་མེ་བྱུང་ཟེར་དུས། བརྡར་བའི་སྐད་ཆ་རེད་པ། གཙུབ་ཤིང་མེ་བརྡར། ད་ལྟ་ང་ཚོ་སྔ་མ་ཡིན་ན་འབྲོག་པ་ཚོ་གི་མེ་ལྕགས་ཟེར་འདུག་ག་མེ་ལྕགས་ཟེར་ན་དེ་གཅིག་བཏགས་མི་འདུག་འདུག་ཅན་བྱ་བ་ཆེ་འབྲོག་པ་ཚོ་གི་ད་ལྟ་ད་རྒྱན་ཆ་རེད་འདུག་ག་སྔ་མ་རྒྱན་ཆ་མ་རེད་ད་བ། མི་ཀུན་འདི་རེད་ད་ང་ཚོ་བྱས་ན་ད་བ་ཅིག་རེད་པ། ཙག་སྒྲ་དེ་ཆ་རེད། མུག་སི། ཁུ་རེད། དེའི་ནང་ལོགས་དེ་ཡོད་སྤྲ་བ་ཅིག་ཡོད་རེད། མེ་ཏོག་ཅིག་ཡོད་རེད། རེད་པ། སྤྲ་བ་དེ་མེ་ཏོག་དེ་བྱས་ཨ་ནི་དེ་ད་ལྟ། དེ། རྣོ་པོ་ཅིག་འདུག་ག་ཁོའི་འདུག་ཅེས་མི་ཁ་སྙུང་རྗེ་པོ་དེ་གི་ཟུར་དེ་ལ་ལྕགས་ཅིག་བྱས་རྣོ་པོ་ཅིག་བྱས་འཇམ་པོ་ཅིག་ཡོད་རེད། རྣོ་པོ་ཟེར་དགོས་རེད་པ། འཇམ་པོ་ཅིག་བྱེད་དུས། མེ་ཏོག་དང་། སྤྲ་བ་གཉིས་དེ་འདུག་ཅེས་ད་འདི་སྤྲ་བ་ཡིན་ན། སྤྲ་བ་ཡིན་ན་མེ་ཏོག་གི་ཆ་ལ་འདུག་ཅེས། དེ་བྱས་ཡོང་རེད། སྤྲ་བ་དེ་འོག་ཏུ་བཞག་མེ་ཏོག་དེ་སྒང་དེ་བཞག་དེ་གཉིས་འདུག་ཅེས། ཨ་ནི་དེའི་ལྕགས་དེ་གི་ཐག་ཟེར་དུས་མེ་ཏོག་དང་དེ་གཉིས་གཉིས། གཙུབ་སྟན་དང་གཙུབ་ཤིང་གཉིས་ཐག་ཟེར་དུས་མེ་འབར་ཡོང་། མེ་འབར་ལམ་སང་ཁོས་སྤྲ་བ་དེ་ལ་མེ་དེ་ཐག་ཟེར་དུས་སྤྲ་བ་ག་ལ་མེ་འབར་ཚར། ཨེ་འདི་ག་ལེ་ལ་ཁོ་ནི་སྤུས། འོ་སྔ་མ་ཡིན་འབྲོག་པ་དེ་ཚོ་དང་མེ་འབར་སྟངས་དེ་འདྲ་ཀྱང་རེད། སྤྲ་ཐག་བྱེད་དེ་འདྲ་ཡོད་མ་རེད་ད་བ། རེད་པ། བྱས་ཙང་གཙུབ་སྟན་གཙུབ་ཤིང་རེད་པ། ད་འདི་མཐོང་མྱོང་མེད་ན་ཡང་དེང་དུས་སྤུ་གུ་ལ་འདི་བཤད་དུས་ཨ་གཙུབ་སྟན་གཙུབ་ཤིང་འདི་ག་འདི་འདི་ད་ཐག་ཟེར་ད་ག་ར། འོ་རེད། ཁྱེད་རང་ཡོད་དུས་ཐག་ཟེར་ད་ག་ར། སྔ་མ་ང་ཚོ་དེ་འདྲ་མི་འདུག་བ། དེ་སྤར་མྱོང་ཡོད་པས། ང་ཚོ་སྔ་མ་དངོས་གནས་སྤར་མྱོང་ཡོད་ད། རེད་པ། རྡོ་དེ་སྒང་དེ་བཞག་འོ་དེ། ཡིན་གཅིག་མིན་གཅིག་འོ་དེར་ཞོག་ཟེར་རེད། རེད་རེད་པ་མེད། ཁོ་དེ་ཅིག་ཐག་ཟེར་རེད། ཁོ་རྣོ་པོ་དེ། འདུག་ཅིག་དེ། ཁོ་དེ་རེད་འདུག་ག་མོ་ཚ་བྱེད་དེ་ཡིན་ན་ཟེར། ཐག་ཟེར་ཏེ། ཨེ་ཁོ་ཐག་ཟེར་དུས་སྤྲ་བ་དེ་ཡག་པོ་ཞེ་པོ་ཅིག་དགོས་རེད་ད། ལམ་སང་མེ་ལེན་ཐུབ་མཁན་ཅིག་ཐག་ཟེར་དུས་ཁོའི་མེ་སྟག་དེ་གི་ལམ་སང་སྤྲ་བ་ག་ལ་མེད་པ། དཔེར་ན་ག་ཟེར་རེད། གཙུབ་ཤིང་དག་ལས་མེ་བྱུང་ཟེར་བ། གཙུབ་སྟན་གཙུབ་ཤིང་། འོ་འདུག་ཟེར། ད་འདི་ནམ་རྒྱུན་མ་སང་ཁ་ཤས་ལ་དཔེར་ན་ཤིང་ལ་ཅི་ལྟ་ཤིང་ཏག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 ་ཚོ་དུ་བ་འཐུང་འདུག་བ། འདུག་བ། འོ་ཁོའི་ཆོས་ཉིད་རེད། འོ་དེ་ཨ་ལ་དཔེ་འདྲ་ཅིག་རོབ་ཙམ་ཞུས་ཨ། ཡང་འདི་ལས་དང་པོ་བ་དང་དེང་དུས་ཀྱི་སྤུ་གུ་ཚོ་ལ་ཡིན་ན་ཡང་འདི་ཨ་གཙུབ་སྟན་ཟེར་ག་རེ་དེ་འདྲས་ག་རེ་ག་རེ་ཡིན་འདྲ་བསམ་འཐུང་མྱོང་ཡོད་མ་རེད། འོ་དེ་རེད། བྱས་ཙང་དཔེར་ན་གཙུབ་ཤིང་དག་ལས་མེ་བྱུང་ཚར་རེད། ཁོ་ལ་གཙུབ་ཤིང་དེ་ལས་ཨ་ལ་སྡུག་ཤོས་ལས་དེ་ན་ཆ་རྐྱེན་བཞི་དགོས་ཀྱི་འདུག་ག་ག་རེ་བྱས་སོང་། གཙུབ་སྟན་དགོས་བྱས། མེ་ཏོག་དགོས་བྱས་རེད་པ། ད་མེ་ཏོག་གི་གཙུབ་སྟན་ཟེར་ན་འདྲ། གཙུབ་ཤིང་ཟེར་དུས་ཁོ་མེ་ལྕགས་བྱས། ཨ་ནི་སྤྲ་བ་དགོས་ཀྱི་འདུག་ག་ད་དེ་ནས་ག་རེ། དེ་གསུམ་མཉམ་པོ་ཁུར་ནས་འདི་བརྡར་དགོས་ཀྱི་འདུག་ག་འོ་རྩོལ་བ་པ། རྩོལ་བ། སྐྱེས་བུའི་རྩོལ་བ་དགོས་ཀྱི་འདུག་ག་ད་ལགས་སོ། དེ་ནང་བཞིན་བྱེད་དུས་ཙམ་པ་དེ་ཡང་ཁུ་ཁྲག་གཉིས་ད་ག་ས་ཡོད་པ་ཅིག་ལ། དཔེར་ན་ཁུ་ཁྲག་གཉིས་འདིའི་ནང་བླུགས་ནས་ད་སྤུ་གུ་ཤར་ཟེར་ན་ཤར་གྱི་མ་རེད་པ། དེ་བ་ཤར་གྱི་རེད་རེད་པ། འོ་བྱས་ཙང་། རྒྱུ་རྐྱེན་ཕུན་སུམ་ཚོགས་པ་ཚོགས་དགོས་ཀྱི་རེད་ཟེར་བའི་དོན་དག་ད་དེ་ཨ་ལ་རྩ་གཅིག་ནས་ནི་མ་གསལ་པོ་འདུག་ཨ། ད་འདི་ནས་མ། དཔེར་ན་གྲུབ་པ་ལུགས་ཀྱི་དེ་འདུག་བྱས་འདི། རྒན་རིན་པོ་ཆེ་གི་ཐུན་མོང་མ་ཡིན་པའི་གི་དགོངས་པ་ཞིབ་ཕྲ་ད་དངོས་གནས་འདིའི་ནང་བླུགས་ཤག་ཁ་ས་རྩ་རྒྱུད་དེ་ཡིན་ན། ཕལ་ཆེར་གཞུང་འགྲེལ་སྔོན་མ་ཚོ་གི་སྐད་ཆ་ཡས་ཟེར་མ་གཏོགས་རྒན་ལགས་ཀྱི་རྩ་ཚིག་ནང་ཁ་ཤས་ཁ་ཤས་སླེབས་མི་འདུག་རོ། ད་ཡིན་ནའི་དེ་གལ་མི་འདུག་ཨ་ལ་ང་ཚོ་དེ་ཞིབ་འཇུག་བྱེད་མ་དགོས་པ་བྱས་རེད་པ། འདི་ད་འདི་ཚོའི་འདི་ནས་བྱ་བ་ཅིག་གི་ད། ངོ་མ་རྒན་ལགས་ཀྱི་ད་ལྟ། རྒན་ཁོང་རང་གི་དགོངས་པ་དེ་ཚོ་ད་མང་ཆེ་བླུགས་ཡོད། ད་ཡིན་ནའི་ང་ཚོ་ཁོ་བཞག་སྟངས་དེ་བཞག་མཁན་ཁོ་གི་ཆུ་ཚད་རེད་པ། བཞག་སྟངས་ཁོ་དལ་པོ་ཅིག་ཁ་ཤས་འཇམ་ཤ་དོད་པོ་ཞེ་དྲག་བཙུགས་ཡོད་རེད། ཁ་ཤས་ཡང་དུས་སུ་ཕོག་ཚུ་བླུགས་དུས་ཡི་དེ་པོ་རང་མེད་མཁན་ཡས་འདུག་རེད་པ། འོ་འདུག་སེ་རེད། ད་དེ་ཨེ་ལ་ང་ད་ལྟ་ང་ཚོ་ཡོད་དུས་རེད་པ། འོ་འདུག་སེ་རེད། ད་ག་འདྲ་སྐྱོན་འདུག་ན་ང་ཚོ་ཡི་གེ་འབྲི་མཁན་ཁོ་རེད་དོ་རེད་པ། དེའི་ནང་ལ་ལེགས་ཆ་འདུག་ན་རྒན་ཁོ་རང་བཀའ་དྲིན་རང་རེད། འོ་ཡ། ད་འདི་རྩ་ཚིག་འདི་འགྲེལ་པ་དེ་ལ་ཀློག་ན་ཡག་པོ་འདུག་ཨ། དེ་ངས་ཡང་ད་རྩ་ཚིག་འགའ་ནས་ཐུགས་སུ་རོབ་ཙམ་ཞིག་ཞུ། ཞེས་པ་སྟེ། ཐོག་མར་ལུས་ཆགས་པའི་ཉེར་ལེན་གྱི་དངོས་རྒྱུ་ཡིན་པས་ཕ་ཡི་ཁུ་བ་དང་། མ་ཡི་ཁམས་དམར་རམ་ཁྲག་དེ་ཉིད་ལ། རླུང་མཁྲིས་བད་ཀན་རྐྱང་པ་ལྡན་འདུས་ཀྱི་ཉེས་པ་མ་སྙོམས་པའི་ནད་ཀྱི་སྐྱོན་མེད་པ་དང་། འོ་དེ་རེད། དེ་ཁུ་ཁྲག་སྐྱོན་མེད་འགྲེལ་བཤད་རྒྱག་སོང་ང་། དང་པོ་ཕ་མའི་ཁུ་ཁྲག་སྐྱོན་མེད་པ། དེ་དང་པོ་ཟེར་དགོས་ཡས་ཁོ་རང་ག་ ག་རེ་ཟེར་སོང་། འདིའི་སྐད་ཆ་ཚིག་གཅིག་བཞག་སོང་ག་གང་ཟེར་སོང་། ཉེར་ལེན་ཟེར་སོང་ག་འོ་དེ་རེད། ད་ཁ་སང་ང་ཚོ་རྒྱུ་ལ་སྤྱིར་བཏང་བྱས་ན་ཨ་ལ་རྒྱུ་ལ་མང་པོ་ད་ཡོད་རེད། རྒྱུ་ལྔ་བཤད་པ་དྲུག་བཤད་པ། ད་ཡིན་ན་སྤྱིར་བཏང་བྱས་ན་རྒྱུ་གཉིས་སྐྱེ་མཆེད་གཉིས་བཤད་གི་རེད་པ། ཉེར་ལེན་དང་ག་རེ་བྱས་སོང་། ལྷན་ཅིག་བྱེད་རྐྱེན། ཨང་རེད། དེ་ནི་ཉེར་ལེན་རེད། ཏག་ཏག་རེད། ཉེར་ལེན་ཟེར་དུས་ཁ་སང་ག་རེ་བྱས་པ་ཡིན་པ། འོ་རང་གི་རང་འབྲས་རང་འབྲས་ཀྱི་རང་གི་རྫས་རྒྱུན་ཕྱི་མ་སྐྱེད་པར་བྱེད་སྐྱེད་བྱེད་ཀྱི་རྒྱུ་དེ་ལ་ཉེར་ལེན་རྒྱུ་རེད། འོ་དེ་རང་འབྲས་རྫས་རྒྱུན་ཕྱི་མ་མ་ཡིན་པར། དེ་གི་ག་རེ་ཟེར་ན་རང་གི་འབྲས་བུ་སྐྱེད་པར་བྱེད་ལ་གྲོགས་བྱེད་མཁན་དེ་ལ་ལྷན་ཅིག་བྱེད་རྐྱེན་ཟེར་གྱི་ཡོད་ཡིན་པ། འོ་དེ་ཡིན་དུས་ད་དེ་ཁུ་ཁྲག་དེ་ནི་ཉེར་ལེན་རྒྱུ་ཡིན། ལུས་ཆགས་པར་བྱེད་པའི་ཉེར་ལེན་རྒྱུ།